ཨོ་ད་དེ་རིང་སྤྱི་ལོ་2025གི་སྤྱི་ཟླ་4པའི་ཚེས་པ་12རེས་གཟའ་སྤེན་པ་གི་སྔ་དྲོ་ལ་ད་ངས་ཉེ་རང་ལ་བརྙན་འདི་ཞུ་གི་ཡོད། དེ་ནས་ད་དེ་རིང་ངས་སྐད་ཆ་ཞུ་ཡ་དེ་ད་ང་ཚོ་ཚང་མས་ཧ་གོ་གསལ་ལྟར་ཉེ་བའི་ཆར་ལ་བོད་ནང་གི་ད་སྤྲུལ་སྐུ་ཧོང་དཀར་རྡོ་རྗེ་མཆོག་དེ་ནས་རྒྱ་ནག་གཞུང་གིས་ཝེད་ནམ་ནས་འཛིན་བཟུང་དང་ལྐོག་བཀྲོངས་བྱས་པའི་གནད་དོན་དེའི་ཐོག་ལ་ད་ངས་སྐད་ཆ་ཅིག་ཞུ་བ་ཡིན། ད་སྤྲུལ་སྐུ་ཧོང་དཀར་རྡོ་རྗེ་མཆོག་སྤྱི་ལོ་2025གི་སྤྱི་ཟླ་3པའི་གི་ད་ཚེས་པ་25གི་ཉིན་མོ་ལ་དེ་ནས་རིན་པོ་ཆེ་ཝེད་ནམ་བཞུགས་གནས་ནས་འཛིན་བཟུང་བྱས་པ་དང་། སྤྱི་ཚེས་28ཀྱི་ཉིན་མོ་ལ་བཀག་ཉར་ཁང་ལ་རྩིས་སྤྲོད་བྱས་བྱས་ནས་དེ་ནས་ཝེད་ནམ་ལ་ད་ལྐོག་བཀྲོངས་བྱས་པའི་གི་གནད་དོན་ཆགས་ཀྱི་ཡོད་རེད། ལྐོག་བཀྲོངས་བྱས་པའི་རྗེས་ལ་སྐུ་ཕུང་ཡིན་ན་ལས་ད་དུང་ཡང་འབྲེལ་ཡོད་ལ་རྩིས་སྤྲོད་བྱས་མེད་པ། ད་དེ་འདྲའི་གི་གནད་དོན་ཛ་དྲག་པོ་འདིའི་ཐོག་ལ། དེ་ནས་ང་ཚོ་བོད་པ་ནང་ཁུལ་ལ་གནད་དོན་འདིའི་ཐོག་ལ་གོ་རྟོགས་ཅིག་ཡོང་ཡ་དང་། ལོ་རྒྱུས་ཡིག་ཚགས་ཀྱི་བརྙན་ལམ་ནང་ལོགས་ལ་འདིའི་ལོ་རྒྱུས་འདི་གསལ་པོ་བསྡད་ཡ་ཅིག་གི་ཆེད་དུ་ད་དེ་རིང་དེའི་སྐོར་ལ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་དོ་ནན་པོ་དང་ཁུངས་སྐྱེལ་ཡོད་པའི་ཐོག་ནས་དཔྱད་གླེང་ཐུང་ཐུང་ཅིག་སྤེལ་ཡ་ཡིན། དེ་ནས་སྤྲུལ་སྐུ་ཧོང་དཀར་རྡོ་རྗེ་མཆོག་ད་འདྲ་བོ་ཆ་བཞག་པ་ཡིན་ན་བོད་མགོ་ལོག་ཨ་སྐྱོང་གོང་མ་ཚང་གི་ད་ལུང་དབང་དགོན་པའི་གི་དགོན་བདག་ཡིན་བསྡད་པ་དང་། ད་བོད་པ་ཙམ་མ་ཡིན་པ་རྒྱ་མི་དང་ཝེད་ནམ་མི་ལ་སོགས་པའི་ཕྱི་རྒྱལ་གྱི་སློབ་མ་སྟོང་ཕྲག་མང་པོ་ཡོད་བསྡད་པའི་གི་ད་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཆེ་ཁག་གི་གྲས་གཅིག་དང་། དེ་ནས་རྒྱུན་ལྡན་བོད་ནང་ལོགས་ལ་ད་ཆོས་དང་རིག་གཞུང་སློབ་གསོ་གི་དོན་དུ་སྐུ་ལས་དང་ད་མཛད་འཕྲིན་ཧ་ཅང་གི་རྒྱས་བཞིན་པའི་གི་སྐྱེས་མཆོག་སྙན་གྲགས་ཅན་ཅིག་དང་བོད་ལ་ཕན་ཐོགས་ཡོད་པའི་གི་མི་སྣ་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ས་གནས་ལ་རིན་པོ་ཆེ་ཁོང་གིས་དེ་ནི་དགོན་སྡེ་དང་སློབ་གྲྭ་ཧ་ཅང་མང་པོ་འཛུགས་སྐྲུན་འཛིན་སྐྱོང་གིས་ད་བོད་ལ་རིག་གཞུང་དང་སྤྱི་ཚོགས་ཞབས་ཞུ་སློབ་གསོ་གི་ཐོག་ལ་ད་ཕན་པ་རླབས་ཆེན་བསྒྲུབས་དང་སྒྲུབ་བཞིན་པའི་གི་ད་སྐྱེས་མཆོག་ཅིག་ཡིན་པ་དེ་ད་རྒྱ་ནག་གཞུང་གིས་རིན་པོ་ཆེ་ལྐོག་བཀྲོངས་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་ཅིག་ཆགས་ཡོད་པ་དང་། དེ་ནས་སྔ་ལོ་2024གི་ལོ་ལ། ད་མགོ་ལོག་ཁུལ་ལ་དེ་ནས་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྫུན་མ་རྒྱལ་མཚན་ནོར་བུ་གདན་འདྲེན་བྱས་ཡོང་བའི་སྐབས་ལ་དེ་ནས་རྒྱ་ནག་གཞུང་གི་རེ་འདུན་ནང་བཞིན་སྣེ་ལེན་དང་ཕེབས་བསུ་ཡག་པོ་བྱས་མ་སོང་ལབ་བྱས་ནས་ད་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་སྐྱོན་འཛུགས་བྱས་ཡོད་པ་དང་། དེ་ནས་སྐབས་དེ་དུས་ནས་ད་རིན་པོ་ཆེ་ལ་གང་ལྟར་རྒྱ་ནག་གིས་སྡང་ཟུག་བྱེད་ཡ་དང་དེ་ནས་སྐུ་སྲོག་ལ་ཉེན་ཁ་དེ། མངོན་གསལ་དོད་པོ་གི་ཐོག་ནས་ད་ཆེ་རུ་ཕྱིན་ཡོད་པའི་རྒྱུ་མཚན་གྱིས་ད་སྔོན་མ་ནས་ཅིག་རྒྱ་ནག་གི་གོང་རིམ་གྱི་བཀའ་ལ་མི་ཉན་པ་དང་དགོན་པ་དང་སློབ་གྲྭ་མང་པོ་བཙུགས་ཡོད་པ། དེ་ནས་ཉམ་ཆུང་དབུལ་ཕོངས་ཀྱི་ཐོབ་ཐང་རྩོད་ལེན་བྱེད་ཀྱི་ནས་སྤྱི་ཚོགས་ལ་རྙོག་ཟིང་སློང་གི་འདུག་ལབ་ཡག་གི་ད་ཉེས་མིང་འདྲ་མི་འདྲ་བཀལ་ཡོད་པའི་རྒྱུ་མཚན་གྱིས་ད་རིན་པོ་ཆེ་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་ཡག་གི་ཉེན་ཁ་ཆེན་པོ་ཅིག་བྱུང་བའི་རྒྱུ་མཚན་གྱིས། དེ་ནི་སྤྱི་ལོ་2024གི་སྤྱི་ཟླ་9པའི་ནང་ལོགས་ལ་ད་བོད་ནང་ནས་གསང་བའི་ཐོག་ནས་བྲོས་བྱོལ་གྱིས་ཝེད་ནམ་ལ་ཕེབས་ཐུབ་པའི་གི་གནས་སྟངས་ཆགས་འདུག་ད་དེའི་རྗེས་ལ་ཝེད་ནམ་ལ་གསང་བའི་ཐོག་ལ་བཞུགས་བཞིན་པའི་སྐབས་ལ་ད་ཝེད་ནམ་དང་རྒྱ་ནག་ཟུང་འབྲེལ་གྱིས་ཁོང་ཝེད་ནམ་གྱི་བཞུགས་གནས་ནས་འཛིན་བཟུང་བྱས་བྱས་ནས་མཐར་ད་རྒྱ་ནག་གཞུང་གིས་རིན་པོ་ཆེ་གི་སྐུ་སྲོག་གི་ཐོག་ལ་སྡིགས་ལག་བསྐྱངས་བྱས་ནས་གློ་བུར་དུ་སྐུ་གྲོངས་པའི་གི་གནས་སྟངས་ཆགས་ཡོད་རེད། ད་རིན་པོ་ཆེ་ཝེད་ནམ་ལ་སྐུ་སྲོག་བཀྲོངས་པའི་གི་རྒྱབ་ལྗོངས་དང་བརྒྱུད་རིམ་གྱི་ཐོག་ནས་སྐུ་བཀྲོངས་ས་དེ་ཝེད་ནམ་ཆགས་བསྡད་ཡོད་པ། ཝེད་ནམ་དེ་སྤྱིར་བཏང་ད་སྤྱི་ཚོགས་རིང་ལུགས་ཀྱི་མིང་དང་ལྟ་གྲུབ་ཁྱེར་བྱས་ནས་དམར་ཤོག་གི་དབང་སྒྱུར་བྱེད་བསྡད་པའི་སྒེར་གཅོད་དང་གཅིག་སྡུད་ཀྱི་སྲིད་གཞུང་ཅིག་དང་། དེ་ཡང་རྒྱུན་རིང་པོ་ནས་རྒྱ་ནག་གཞུང་དང་ད་ངན་པ་ལག་འབྲེལ་གྱི་འབྲེལ་བ་ཟབ་པོ་ཡོད་བསྡད་མཁན་གྱི་རྒྱལ་ཁབ་ཅིག་ཆགས་ཡོད་པའི་ཆ་ནས། དེ་ནས་ད་རྒྱ་ནག་མ་ཡིན་པའི་ཝེད་ནམ་ལྟ་བུ་གི་ས་ཐོག་ལ་ད་གང་ལྟར་བོད་མི་རིགས་ཀྱི་ཐོག་ལ་ད་རྒྱ་ནག་གཞུང་གིས་ལག་པ་བརྐྱངས་བྱས་ནས་ལྐོག་བཀྲོངས་བྱེད་ཐུབ་པ་གི་གནས་ཚུལ་དེ་ཆགས་ཡོད་རེད། ད་དེ་རིང་འདི་ནས་ངས་སྙན་ཞུ་ཡ་གཙོ་བོ་དེ་རིན་པོ་ཆེ་རྒྱ་ནག་གཞུང་གིས་ལྐོག་བཀྲོངས་བྱས་པའི་དོགས་གཞི་དང་བདེན་དཔང་གི་ཐོག་ནས་གནས་ཚུལ་ཁ་ཤས་ཅིག་ཞུ་ཡ་དང་། དེ་ནས་དེ་དང་འབྲེལ་བའི་ཐོག་ནས་བོད་པའི་བླ་ཆེན་མི་ཆེན་ཚོ་ལ་འབོད་སྐུལ་དང་དྲན་སྐུལ་གྱི་སྐད་ཆ་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་རིན་པོ་ཆེ་སྤྱིར་བཏང་རྒྱ་ནག་གཞུང་གིས་སྐུ་བཀྲོངས་པའི་གི་དོགས་གཞི་དང་བདེན་དཔང་གི་སྐད་ཆ་འདི་དང་པོ་བཤད་མཁན་དེ་ང་ཆགས་ཡོད་མ་རེད། ད་འདས་པའི་བདུན་ཕྲག་གཅིག་ལྷག་ཙམ་གྱི་ནང་སྔོན་ལ་རྒྱལ་སྤྱིའི་གི་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་པ་སྡེ་ཚན་ཁག་དེ་ག་ནང་བཞིན་བོད་པའི་གི་ཚོགས་པ་སྒྲིག་འཛུགས། དེ་ནས་བོད་གཞུང་། དེ་ནས་ནམ་རྒྱུན་ཅིག་བོད་དང་བོད་མི་རིགས་ལ་རེ་བ་དང་སེམས་ཁུར་ཆུང་བསྡད་མཁན་གྱི་ང་ཚོ་ཤ་ར་བྱེས་པའི་བོད་པ་ སྤྱི་སྒེར་མང་པོ་ཅིག་གིས་ད་སྤྱི་ཚོགས་བརྒྱུད་ལམ་གྱི་ཐོག་ལ་བརྙན་དང་འདིའི་སྐོར་ལ་གནས་ཚུལ་མང་པོ་ཅིག་སྤེལ་བ་ང་རང་ཚོ་གིས་མཐོང་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གནད་དོན་དེ་ཚོ་དང་འབྲེལ་བྱས་ནས་ད། དེ་རིང་ངས་རིན་པོ་ཆེ་རྒྱ་ནག་གཞུང་གིས་ལྐོག་བཀྲོངས་བྱས་པ་རེད་ཟེར་དགོས་ཡ་གི་རྒྱུ་མཚན་གཙོ་བོ་ཁག་ཅིག་ད་ཅིག་ང་རང་གིས་ཀོང་དྲན་དྲན་གྱིས་ཞུ་ཡ་གི་ག་རེ་དྲན་པ་དེ་ཁུངས་སྐྱེལ་ཡོད་པའི་ཐོག་ནས་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་སྤྱིར་བཏང་གི་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་གཙོས་པའི་བོད་དང་བོད་མི་རིགས་ལ་བློ་དཀར་སེམས་དཀར་གྱིས་བོད་ལ་བཀའ་དྲིན་དང་ཕན་ནུས་ཆེ་བའི་གི་སྐྱེས་བུ་རླབས་ཆེན་མང་པོ་ཅིག་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་ད་རིམ་པ་བཞིན་དུ་ལྐོག་བཀྲོངས་བྱས་ཡོད་པ་ནང་བཞིན། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདྲ་བོ་ཆ་བཞག་པ་ཡིན་ན་ལས་ཁོང་ཞལ་བཞུགས་པའི་སྐབས་ལ་བོད་ནང་ལོགས་ལ་དགོན་སྡེ་དང་སློབ་གྲྭ་ཧ་ཅང་མང་པོ་གསར་འཛུགས་ཀྱིས་བོད་མི་རིགས་ལ་བོད་ཀྱི་རིག་གཞུང་ལ་ཁ་ཡོད་ལག་ཡོད་ཀྱི་ཕན་བདེ་རྒྱ་ཆེན་པོ་བསྒྲུབས་དང་སྒྲུབ་བཞིན་པ། ད་གཙོ་བོ་རྒྱ་ནག་གཞུང་དེ་ལ་དགའ་གི་མེད་པའི་རྒྱུ་མཚན་གྱིས་ད་རིན་པོ་ཆེ་ལྐོག་བཀྲོངས་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ད་ག་རང་ཆགས་བསྡད་ཡོད་རེད། མདོར་བསྡུས་ན་བོད་ལ་བློ་དཀར་ཞིང་བོད་མི་རིགས་ལ་ཕན་བདེ་སྒྲུབ་པའི་གི་ད་མི་སྣ་འཇོན་ཐང་ཅན་ཅིག་ཡིན་པ་ཡིན་ན་ད་དེ་རྒྱ་ནག་གཞུང་གིས་གང་ལྟར་ལྐོག་གསོད་གཏོང་ཡག་གི་མིང་ཐོ་གི་ནང་ལོགས་ལ་ཚུད་ཚར་བ་དང་ཚུད་འགྲོ་གི་ཡོད་པ་དེ་ཉེ་བའི་བོད་ནང་གི་ལོ་རྒྱུས་ཀྱི་ར་སྤྲོད་གསལ་པོ་བྱེད་ཀྱི་ཡོད་པ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དུས་རབས་20་ལོ་རབས་80་པ་ནས་ད་བོད་ལ་ཕན་ནུས་ཅན་གྱི་སྐྱེས་མཆོག་ཉི་མ་དང་ཟླ་བ་འདྲ་བོ་ག་ཚོད་ག་ཚོད་ལྐོག་བཀྲོངས་བྱས་པའི་གི་ད་དཔེ་མཚོན་གཅིག་ང་ཚོས་དེ་རིང་དྲན་གསོ་ཞུ་བ་ཡིན་ན། བཀའ་དྲིན་གཞལ་མཐའ་བྲལ་བའི་གི་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་1989་གི་ལོ་ལ་སྨྱུང་གནས་ཀྱི་མིང་ཐོག་ནས་ལྐོག་བཀྲོངས་བྱས་ཡོད་རེད། དེ་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྤྱི་ལོ་2015་གི་ལོ་ལ་བཙོན་ཁང་ནང་ལོགས་ལ་མནར་གཅོད་ཀྱི་འོག་ནས་སྐུ་སྲོག་བཀྲོངས་པ་དང་། སྐུ་སྲོག་བཀྲོངས་ཚར་བའི་གི་རྗེས་ལ་མཐར་སྐུ་ཕུང་དང་། སྐུ་ཕུང་མེ་ལ་བསྲེགས་པའི་གི་གདུང་རྟེན་ཙམ་ཡང་ནང་མི་དང་འབྲེལ་ཡོད་དགོན་པ་ལ་རྩིས་སྤྲོད་བྱས་ཡོད་མ་རེད། དེ་ག་ནང་བཞིན་2022་ཀྱི་ལོ་ལ་མཁས་དབང་གཡང་དགའ་ལགས་སྨན་བཅོས་ཀྱི་བརྒྱུད་རིམ་གྱི་ཐོག་ནས་ལྐོག་བཀྲོངས་བྱས་པའི་གི་གནས་ཚུལ་ཆགས་ཡོད་རེད། དེ་མ་ཡིན་པ་ལྐོག་བཀྲོངས་བྱས་པའི་གི་དོགས་གཞི་ཆེ་ས་ཁག་ཅིག་དཔེ་མཚོན་གྱི་ཚུལ་ལ་ཞུས་པ་ཡིན་ན། སྤྱི་ལོ་2000་གི་ལོ་ལ་གུང་ཐང་རིན་པོ་ཆེ་སྨན་བཅོས་ཀྱི་མིང་ཐོག་ནས་སྐུ་སྲོག་ཤོར་ཡོད་རེད། སྤྱི་ལོ་2004་གི་ལོ་ལ་མཁན་ཆེན་འཇིགས་མེད་ཕུན་ཚོགས་སྨན་བཅོས་ཀྱི་མིང་ཐོག་ནས་སྐུ་སྲོག་ཤོར་ཡོད་རེད། དེ་ག་ནང་བཞིན་2019་གི་ལོ་ལ་དགེ་བཤེས་འཇམ་དཔལ་བློ་ཤེས་མཆོག་ད་གང་ལྟར་སྙུང་གཞི་གི་མིང་ཐོག་ནས་སྐུ་སྲོག་ཤོར་བའི་གི་གནས་ཚུལ་ཆགས་ཡོད་རེད། 2023་གི་ལོ་ལ་པད་མ་ཚེ་བརྟན་ལགས་སྙིང་ནད་ཀྱི་མིང་ཐོག་ནས་སྐུ་སྲོག་ཤོར་བ་དང་ལྐོག་བཀྲོངས་བྱས་པའི་གི་དོགས་གཞི་ཆེན་པོ་ཡོད་བསྡད་པའི་གི་གནས་ཚུལ་ཆགས་ཡོད་རེད། ད་དུང་ཡང་ང་ཚོ་སྤྱི་ཚོགས་ཀྱིས་ཧ་མ་གོ་བ་ལབ་དགོས་ཀྱི་ན་འདྲ། སྤྱི་ཚོགས་ལ་ཡོངས་གྲགས་མ་ཆགས་པའི་གནས་ཚུལ་བློ་ཕམ་པོ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། སྤྱི་ལོ་2022་ཀྱི་ལོ་ལ་ད་ཅིག་སྐུ་ཡོན་དང་ཉམས་ལེན་ཧ་ཅང་བཟང་བའི་གི་སྐྱེས་མཆོག་བདུད་འཇོམས་རིན་པོ་ཆེ་ད་བོད་ནང་ལོགས་ལ་དགུང་ལོ་32་ཀྱི་ཐོག་ལ་གློ་བུར་དུ་སྐུ་ཚེ་མ་བརྟན་པའི་གནས་ཚུལ་བྱུང་བ་མ་ཟད། དེ་ནས་གོ་ཐོས་ལ། སྐུ་གདུང་དེ་ཡང་རྒྱ་ནག་གཞུང་གི་བཀག་འགོག་གི་འོག་ནས་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཞུགས་འབུལ་བྱེད་དགོས་ཀྱི་གནས་ཚུལ་བྱུང་ཡོད་རེད། ཡིན་ན་ལས་འབྲེལ་ཡོད་ཚོ་གིས་དེའི་སྐོར་དེ་གླེང་སློང་ཙམ་ཡང་ཕོད་ཀྱི་ཡོད་མ་རེད། དེ་ང་ཚོ་ལ་གྱོང་གི་ཐོག་ལ་གྱོང་ཆགས་བསྡད་ཀྱི་ཡོད་རེད། ང་ཚོས་ག་ཚོད་ཀྱི་སྡུག་སྒོམ་དང་འཇིགས་སྣང་བྱས་པ་ཡིན་ན་ལས། ང་ཚོའི་མགོ་ཐོག་གི་ཆག་སྒོ་ནག་པོ་དེ་རྒྱལ་སྤྱིའི་ཐོག་ལ་གླེང་སློང་ཙམ་ཡང་མ་ཕོད་དུས། ཨ་ནི་རྒྱ་ནག་གིས་དེའི་རིགས་དེ་མང་དུ་བྱེད་ཡ་ཡིན་པ་དེ་ད་ང་ཚོ་གིས་ཧ་གོ་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། མ་མཐའ་ཡང་གསོན་པོ་ལུས་བསྡད་པ་ང་ཚོ་གིས་དེ་ཚོ་གི་ལོ་རྒྱུས་དང་དེ་འདྲ་གི་ལྐོག་བཀྲོངས་དང་སྐུ་སྲོག་ཤོར་བའི་གི་བརྒྱུད་རིམ་དང་ལོ་རྒྱུས་དེ་གསལ་པོ་བྱས་ནས་ལོ་རྒྱུས་ནང་ལོགས་བཞག་ཐུབ་དགོས་ཡ་དང་སྤྱི་ཚོགས་དང་རྒྱལ་སྤྱིའི་ནང་ལོགས་ལ་དེ་གསལ་པོ་བྱས་ནས་གླེང་དགོས་ཡ། ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་དང་ང་ཚོ་གི་དྲན་པའི་གི་ངོ་ལ་དེ་ཚོ་དྲན་གསོ་གཏོང་དགོས་ཡ། མ་མཐའ་ཡང་དེ་ཚོ་ལོ་རྒྱུས་ནང་ལོགས་ལ་གསལ་པོ་བཟོ་དགོས་ཡ་དེ་མ་མཐའི་ང་ཚོ་གི་འགན་འཁྲི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་བརྙན་འདི་བཟོ་དགོས་ཡ་དེ་ཡང་འགན་འཁྲི་དེ་གི་ཆ་ཤས་ཅིག་སྒྲུབ་ཐུབ་པ་ཅིག་བྱུང་ན་བསམ་པའི་ཐོག་ནས་ཞུ་གི་ཡོད། དེ་ནས་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ད་དགུང་ལོ་90་དགོངས་དག་དགུང་ལོ་56་གི་ཐོག་ལ། དེ་ནས་རྒྱ་ནག་གཞུང་གིས་ད་ལྐོག་བཀྲོངས་བྱས་པའི་གི་གནད་དོན་གནས་ཚུལ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་ལྐོག་བཀྲོངས་བྱས་པའི་གི་དོགས་གཞི་དང་བདེན་དཔང་མང་པོ་ཡོད་པའི་ཁྲོད་ཀྱི་གཙོ་བོ་དེ། ད་རིན་པོ་ཆེ་སྐུ་སྲོག་ཤོར་བའི་གི་སྔ་རྗེས་ཀྱི་རིན་པོ་ཆེ་དང་འབྲེལ་བའི་གི་རྒྱ་ནག་གི་འབྲེལ་ཡོད་ཚོ་གི་སྐད་ཆ་ནང་འགལ་ཅན་དེ་ཚོ་རིན་པོ་ཆེ་སྐུ་བཀྲོངས་པའི་གི་བདེན་དཔང་དང་དོགས་གཞི་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་དཔེ་མཚོན་དང་པོ་དེ་རིན་པོ་ཆེ་གི་སྐུ་ཕུང་རྩིས་མ་སྤྲད་པའི་གནད་དོན་དེ་ད་བདེན་དཔང་གཅིག་རེད། རྒྱ་ནག་གཞུང་གིས་རིན་པོ་ཆེ་སྙིང་རྩ་འགག་ནས་གྲོངས་པ་རེད་ལབ་བྱས་ནས། འབྲེལ་ཡོད་ལ་ལན་སྤྲད་ཡོད་རེད། སྙིང་རྩ་འགག་ནས་གྲོངས་པ་རེད་ལབ་བཞིན་དུ་སྐུ་ཕུང་འབྲེལ་ཡོད་ལ་རྩིས་སྤྲད་ཀྱི་ཡོད་མ་རེད། རྩིས་མ་སྤྲད་པ་མ་ཟད་སྐུ་ཕུང་ལ་འབྱར་རྒྱུ་ཙམ་ཡང་བཅུག་གི་ཡོད་མ་རེད། གལ་སྲིད་སྙིང་ནད་འདྲ་བོ་ཅིག་གི་རང་བཞིན་ནད་མནར་གྱི་སྐུ་གྲོངས་ཡོད་པ་ཡིན་ན་སྐུ་ཕུང་རྩིས་སྤྲད་མི་ཐུབ་ཡ་དང་སྐུ་ཕུང་ལ་ལྟ་མི་བཅུག་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། སྐུ་ཕུང་རྩིས་མ་སྤྲད་པ་དང་སྐུ་ཕུང་ལ་ལྟ་མི་བཅུག་པ་དེ་ག་རང་གིས་རིན་པོ་ཆེ་སྐུ་གྲོངས་ཡོད་པའི་གི་དོགས་གཞི་དང་བདེན་དཔང་དེ་རང་བཞིན་གྱིས་བྱེད་ཐུབ་ཡ་ཅིག་དང་། སྐུ་གྲོངས་ཡག་གི་གྲོངས་རྐྱེན་དེ་རང་བཞིན་ནད་ཀྱིས་གྲོངས་པ་མ་ཡིན་པ་དེ་ད་ཁྲིམས་ཐོག་ནས་ཀྱང་ཅིག་བདེན་དཔང་དང་དོགས་གཞི་ཆོད་པ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་སྐུ་ཕུང་ལ་ལྟ་མ་བཅུག་ཡ། སྐུ་ཕུང་རྩིས་མ་སྤྲད་ཡ་དེ་ག་རང་གི། ད་ལྟའི་ཆ་ལ་སྐད་ཆ་གོ་ཡ་ལ་ཝེད་ནམ་གཞུང་གིས་སྐུ་ཕུང་དེ་རྒྱ་ནག་ལ་སྤྲད་ཡ་མིན་ལབ་རེད་ཟེར་ཡ་ཅིག་ད་ཕྱོགས་ཁ་ཤས་ཀྱིས་ལབ་ཀྱི་འདུག་དེ་བདེན་པ་ཡིན་མིན་ཧ་མ་གོ། གང་ལྟར་ཀྱང་ང་ཚོའི་གཞུང་དང་ཚོགས་སྡེ་ཁག་གིས་དེ་ནི་རྒྱལ་སྤྱིའི་གི་ད་རྒྱལ་ཁབ་འདྲ་མིན་ལ་ཝེད་ནམ་གྱི་གཞུང་ཚབ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཝེད་ནམ་གྱི་གཞུང་ཚབ་ལ་ངོ་རྒོལ་ཞུ་འབོད་དགོས་ཡ་དེ་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་དུས་ལ། སྲིད་གཞུང་གཞན་དག་ལ་གནད་དོན་དེའི་ཐོག་ལ་ཞུ་སྐུལ་གྱིས་དེ་ནི་སྐུ་ཕུང་དེ་ཨ་རི་འདྲ་བོ་གི་ད་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཆ་རྐྱེན་ཚང་བའི་ཐོག་ནས་ཚད་ལྡན་གྱི་ཚོགས་ཆུང་གིས་ཞིབ་འཇུག་དགོས་ཡ་དང་། ཚད་ལྡན་གྱི་ཚོགས་ཆུང་གིས་ཞིབ་འཇུག་བྱས་པའི་གི་བརྒྱུད་རིམ་གྱི་ཐོག་ནས་སྐུ་ཕུང་དེ་འབྲེལ་ཡོད་ཀྱི་དགོན་པ་ལ་རྩིས་སྤྲོད་བྱེད་དགོས་ཡ་གི་ད་ཞུ་སྐུལ་དགོས་ཡ་དེ་ད་ང་ཚོའི་ཁ་ཚ་དགོས་གཏུགས་ཀྱི་གནད་དོན་ཆགས་ཀྱི་ཡོད་རེད། ད་གནས་ཚུལ་འདིའི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་གི་ད་བོད་པའི་གི་ཚོགས་པ་སྡེ་ཁག་གི་ད་ཅིག་ལས་འགུལ་གྱི་ཁྱབ་བསྒྲགས་ཅིག་ད་ལྟའི་ཆ་ལ་འགྲོ་བཞིན་པ་རེད། དེ་བྱེད་དུས་ཙམ་པ་ལ་ད་གནད་དོན་འདི་ཚོའི་ཐོག་ལ་ང་ཚོ་ས་ཁུལ་ཚང་མ་ལ་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ཙམ་མ་ཡིན་པ། དེ་ནི་བོད་པ་གི་སྤྱི་མཐུན་ཚོགས་པ་བོད་པ་ཡོད་སའི་གི་རྒྱལ་ཁབ་ཚང་མ་ས་གནས་ཚང་མ་ལ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་ཚོ་གི་སོ་སོ་ཡོད་སའི་གི་ཝེད་ནམ་གི་གཞུང་ཚབ་དང་དེ་ནི་རྒྱ་ནག་གི་གཞུང་ཚབ་ལ་ངོ་རྒོལ་དང་ད་གང་ལྟར་བདའ་འདེད་རྩད་གཅོད་དགོས་པ་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཁ་ཚ་དགོས་གཏུགས་ཆགས་བསྡད་ཀྱི་ཡོད་རེད། དེ་ནི་གནད་དོན་འདིའི་ཐོག་ལ་ད་ཨ་རི་ལ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གིས་ཝེད་ནམ་གཞུང་ལ་དེའི་ཐད་ལ་ཡིད་ཆེས་འཕེར་བའི་གི་ཞིབ་འཇུག་མཐིལ་ཕྱིན་པ་དགོས་ཡ་དང་། ཞིབ་འཇུག་མཐིལ་ཕྱིན་པའི་ཐོག་ནས་སྐུ་ཕུང་དང་ཞིབ་འཇུག་གི་གྲུབ་འབྲས་དེ་ནང་མི་ལ་རྩིས་སྤྲོད་དགོས་ཀྱི་རེད་ལབ་ཡ་གི་ད་འབོད་སྐུལ་ནན་པོ་ཞུས་ཟིན་པའི་གི་གནས་ཚུལ་ཆགས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཚོགས་སྡེ་དེ་གིས་རྒྱ་ནག་སྡེ་ཚན་གྱི་འགན་འཛིན་མ་ཡ་ཝང་གཙོས་པའི་གི་འབྲེལ་ཡོད་ཚང་མ་ལ་དེ་ནི་ང་ཚོ་བོད་པ་གིས་བཀའ་དྲིན་ཆེ་ཞུ་དགོས་ཡ་ཆགས་ཡོད་རེད། ང་རང་གིས་བཀའ་དྲིན་ཆེ་ཞུ་གི་ཡོད། ད་དེ་ནང་བཞིན་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ཁག་རྒྱལ་སྤྱིའི་གི་སྲིད་གཞུང་ཁག་གིས་གནད་དོན་འདིའི་ཐོག་ལ་རྒྱ་ནག་དང་ཝེད་ནམ་གཞུང་གཉིས་ཀ་ལ་གནོན་ཤུགས་སྤྲད་ཡག་གི་བརྒྱུད་རིམ་ཅིག་ཡོང་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་པ་དེ་ད་གནས་ཚུལ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་དྲན་སྐུལ་གཅིག་ཞུ་གི་ཡོད། དེ་ནས་རིན་པོ་ཆེ་སྐུ་གྲོངས་པའི་གི་བདེན་དཔང་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྐུ་གྲོངས་པའི་གི་ཉི་མ་དེ་ཝེད་ནམ་དང་རྒྱ་ནག་གཞུང་གཉིས་ཀས་མ་འདྲ་བ་གཉིས་བཤད་ཀྱི་ཡོད་རེད། དེ་ག་འདྲ་རེད་ལབ་ན། སྤྱི་ལོ་2025གི་སྤྱི་ཟླ་3པའི་ཚེས་པ་25གི་ཉིན་མོ་ལ་རིན་པོ་ཆེ་ཝེད་ནམ་བཞུགས་གནས་ནས་འཛིན་བཟུང་བྱས་པ་དང་། སྤྱི་ཚེས་28ཀྱི་ཉིན་མོ་ལ་བཀག་ཉར་ཁང་ལ་རྩིས་སྤྲོད་བྱས་ཡོད་པ། དེ་ནས་སྤྱི་ཚེས་28ཀྱི་ཉིན་མོ་དེ་ག་རང་ལ་ད་ཝེད་ནམ་གྱི་བདེ་འཇགས་ཚན་པ་དང་གསང་བའི་ལས་ཁུངས་ཀྱིས་ཝེད་ནམ་ལ་ཡོད་པའི་གི་རིན་པོ་ཆེ་གི་ཆོས་ཚོགས་ཀྱི་སློབ་མ་དང་འབྲེལ་ཡོད་དེ་འདྲ་ལ། དེ་ནས་མི་མིང་དེ་འདྲ་བྱས་པ་ཅིག་ས་ཁུལ་དེ་འདྲ་ནས་ཡིན་པ་ཅིག་གྲོངས་བཞག་མི་དེ་ཁྱེད་རང་ཚོ་གི་ངོ་ཤེས་ཀྱི་ཡོད་པས་ཟེར་ལབ་བྱས་ནས་སྐད་ཆ་འདྲི་བའི་གི་སྒོ་ནས་ད་རིན་པོ་ཆེ་སྐུ་གྲོངས་པའི་གི་ལན་དེ་སྤྲད་བཞག་ད་དེ་བྱེད་དུས་ཙམ་པ་ལ་དངོས་གནས་ཀྱི་རིན་པོ་ཆེ་ཝེད་ནམ་གཞུང་གི་འབྲེལ་ཡོད་ཀྱི་ཆོས་ཚོགས་དང་སློབ་མ་ལ་རིན་པོ་ཆེ་སྐུ་གྲོངས་པའི་གི་དུས་ཚོད་ལན་སྤྲད་ཡ་དེ་ལ་གཞི་བཞག་པ་ཡིན་ན། རིན་པོ་ཆེ་བཀག་ཉར་ཁང་ལ་སྤྱི་ཚེས་28ལ་རྩིས་སྤྲད་པའི་ཉི་མ་ད་ག་རང་ལ་སྐུ་གྲོངས་པའི་གནས་ཚུལ་ཅིག་ཆགས་ཀྱི་འདུག་ཡིན་པ་ཡིན་ན་ལས་བོད་ནང་ལོགས་ལ་རིན་པོ་ཆེ་གི་དགོན་པ་གི་འབྲེལ་ཡོད་ཚོ་ལ་རྒྱ་ནག་གིས་ཚེས་པ་29གི་ཉིན་མོ་ལ་གྲོངས་ཡོད་པ་གི་ལན་ཅིག་སྤྲད་ཡོད་རེད། ཝེད་ནམ་གཞུང་གི་འབྲེལ་ཡོད་ཀྱི་བདེ་འཇགས་ཚན་པ་དང་གསང་བའི་ལས་ཁུངས་ཀྱིས་ཝེད་ནམ་གྱི་ཆོས་ཚོགས་ཀྱི་སློབ་མ་དང་འབྲེལ་ཡོད་ཚོ་ལ་ག་རེ་བཤད་ཡོད་རེད་ཟེར་ན། ཚེས་པ་28ལ་གྲོངས་པ་གི་ལན་སྤྲད་ཡོད་རེད། ལན་དེ་ཚེས་པ་28རང་ལ་སྤྲད་ཡོད་རེད། རྒྱ་ནག་གིས་བོད་ནང་ལོགས་ལ་རིན་པོ་ཆེ་གི་དགོན་པ་དང་འབྲེལ་ཡོད་ལ་ལན་སྤྲད་ཡ་དེ་ཚེས་པ་29ལ་སྤྲད་ཡོད་པ་དང་། གྲོངས་ཡ་དེ་ཡང་ཚེས་པ་29རང་ལ་གྲོངས་པ་གི་གསལ་བསྒྲགས་སྤེལ་བཅུག་ཡོད་རེད། དགོན་པ་རང་ལ་རྒྱ་ནག་གིས། དེ་འདྲ་བྱེད་དུས་ག་དུས་གྲོངས་ཡི་གི་དུས་ཚོད་དེ་ཉི་མ་གཅིག་གི་སྔོན་རྗེས་ཤོར་གི་ཡོད་པ་དེ་ག་རང་ནས་ད་རིན་པོ་ཆེ་སྐུ་གྲོངས་ཡི་གི་དོགས་པ་ཟ་གཞི་ཆེན་པོ་ཆགས་ཀྱི་ཡོད་པ་དེ་སྐུ་གྲོངས་ཡི་གི་བདེན་དཔང་ཆགས་ཀྱི་ཡོད་པའི་གི་གནས་ཚུལ་གཅིག་ཆགས་ཀྱི་ཡོད་རེད། གལ་སྲིད་སྐུ་གྲོངས་ཡི་གི་རྐྱེན་དེ་སྙིང་རྩ་འགག་པའི་ན་ཚ་རང་གིས་གྲོངས་པ་ཡིན་ན་སྐུ་གྲོངས་ཡི་གི་དུས་ཚོད་དེ་ཁོང་ཚོ་གིས་མ་འདྲ་བ་གཉིས་ལབ་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། སྐུ་གྲོངས་པའི་གི་དུས་ཚོད་དེ་མ་འདྲ་བ་གཉིས་ལབ་ཡ་དེ་ག་རང་གི་ཨ་ནི་དེའི་རྒྱབ་ལོགས་ལ་དོན་རྐྱེན་གཞན་དག་ཅིག་ཡོད་པའི་གི་ད་དོགས་གཞི་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ད་བདེན་དཔང་གཉིས་པ་རེད། དེ་ནས་སྐུ་གྲོངས་པའི་གི་དོགས་གཞི་དང་བདེན་དཔང་གསུམ་པ་དེ་ད་ཤི་ཚེ་ལག་ཁྱེར་ལབ་དགོས་རེད་བ། ང་ཚོ་གི་ཡིན་ན་ད་འདས་ཚེ་ལག་ཁྱེར། Death Certificate། ད་Death Certificate དེ་འབྲེལ་ཡོད་ལ་ད་དུང་ཡང་སྤྲད་ཡོད་མ་རེད། ཝེད་ནམ་གཞུང་གིས་སྤྲད་ཡོད་མ་རེད། རྒྱ་ནག་གིས་སྤྲད་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་རྒྱ་ནག་གཞུང་གིས་དགོན་པའི་འབྲེལ་ཡོད་ཚོ་ལ་སྐུ་ཕུང་དེ་ཝེད་ནམ་གྱི་ད་Vinmec Central Park International Hospital ལབ་ཡག་གི་སྨན་ཁང་ནང་ལ་ཡོད་པ་གི་ད་རྒྱ་ནག་གིས་ལན་སྤྲད་ཡོད་རེད། ནང་མི་དང་འབྲེལ་ཡོད་ཀྱི་དགོན་པའི་ལས་སྣེ་ལ་གང་ལྟར་ད་དུང་ཡང་སྐུ་ཕུང་རྩིས་མ་སྤྲད་པ་མ་ཟད་སྐུ་ཕུང་ལ་རྩ་བ་ཉིད་ནས་ད་དུང་ཡང་ལྟ་བཅུག་ཡོད་མ་རེད། དེ་ག་ནང་བཞིན་སྐུ་ཕུང་ལ་ལྟ་མ་བཅུག་ཡ། སྐུ་ཕུང་རྩིས་མ་སྤྲད་ཡ། སྐུ་ག་འདྲ་བྱས་ནས་གྲོངས་ཡོད་པའི་གི་གནས་ཚུལ་འཁོད་པའི་གི་ཡིག་ཆ་དང་འདས་ཚེ་ལག་ཁྱེར། Death Certificate ད་དུང་ཡང་འབྲེལ་ཡོད་ལ་སྤྲད་ཡོད་མ་རེད། སྤྱིར་བཏང་དེང་སང་འཛམ་བུ་གླིང་གི་ད་འགྲོ་སྟངས་བྱས་པ་ཡིན་ན་མི་དཀྱུས་མ་ཅིག་གྲོངས་པ་ཡིན་ན་ལས་ས་ཆ་ག་བ་ལ་གྲོངས་པའི་གི་གྲོངས་ས་གི་ས་གནས་དང་སྨན་ཁང་། དེ་ནས་འབྲེལ་ཡོད་ཀྱི་སྨན་ཁང་དང་འབྲེལ་ཡོད་ཀྱི་ཞིབ་དཔྱོད་བཟོ་མཁན་གྱི་ད་སྡེ་ཁག་གིས་ནང་མི་དང་འབྲེལ་ཡོད་ལ་མི་དེ་གྲོངས་ས་གི་ས་གནས་ག་བ་ཡིན་པ། ཟླ་བ་དང་ཚེས་གྲངས་དང་ཆུ་ཚོད་སྐར་མ་སྐར་ཆ་ག་དུས་གྲོངས་ཡོད་པ་གི་གང་ལྟར་གནས་ཚུལ་ཞིབ་ཕྲ་འཁོད་པའི་གི་ད་ཡིག་ཆ་སྤྲད་དགོས་ཡ་དེ་དེང་དུས་སྤྱི་ཚོགས་ཀྱི་ད་འགན་འཁྲི་གི་ལམ་ལུགས་ཀྱི་དངོས་གནས་བྱས་ན་ཆ་ཟིན་ཚར་ཡོད་རེད། འདི་དེང་རབས་ཀྱི་སྤྱི་ཚོགས་ཅིག་གི་ཚེ་སྲོག་དང་འབྲེལ་བའི་གི་དྲང་བདེན་ལ་ཁྲིམས་ལུགས་ཀྱི་འགན་ཁུར་དང་སྲུང་སྐྱོབ་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ཀྱི་ལུང་པ་ནས་བསམ་བློ་གཏོང་བ་ཡིན་ན་དབྱིན་ཇི་དང་ཨ་རི་གི་མངའ་སྡེ་ཁ་ཤས་ཀྱིས་དུས་རབས་17པ་ནས་གང་ལྟར་ས་ཁུལ་གྱི་ཡེ་ཤུ་གི་church དེ་འདྲ་གི་ཡེ་ཤུ་གི་ལྷ་ཁང་དེ་འདྲ་གི་ཤི་ཚེ་ལག་ཁྱེར་དེ་སྤྲད་ཡག་གི་ལམ་སྲོལ་དེ་འགོ་བཙུགས་ཡོད་རེད། དེ་ནས་སྤྱིར་བཏང་གི་དུས་རབས་19པ་ལ་ད་ཤི་ཚེ་ལག་ཁྱེར་སྤྲད་དགོས་ཡ་དེ། ཡར་ཐོན་ཅན་གྱི་རྒྱལ་ཁབ་ཚང་མ་གི་ད་ཁྲིམས་ལུགས་ཀྱི་གང་ལྟར་སྲུང་སྐྱོབ་ཡོད་པའི་གི་གཏན་འབེབས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ལ་ཆ་བཞག་པ་ཡིན་ན་ལས་དུས་རབས་19དང་20པའི་སྟོད་ལ་ཤི་ཚེ་ལག་ཁྱེར་སྤྲད་ཡ་དེ་འགོ་བཙུགས་ཡོད་རེད། ད་ལྟའི་དུས་ལ་ཝེད་ནམ་ཁོ་རང་ལ་ཆ་བཞག་པ་ཡིན་ན་ལས་མི་གཅིག་གྲོངས་པ་ཡིན་ན་ཉི་མ་15གི་ནང་ཚུད་ལ་ཤི་ཚེ་ལག་ཁྱེར་དེ་ཐོ་འགོད་དང་དེ་ནས་འབྲེལ་ཡོད་ལ་སྤྲད་དགོས་ཡ་དེ་ངེས་པར་དུ་ད་སྒྲུབ་དགོས་ཡ་གི་བརྒྱུད་རིམ་ཅིག་ཁྲིམས་ཐོག་ནས་ཆགས་བསྡད་ཡོད་རེད། རིན་པོ་ཆེ་སྐུ་གྲོངས་པའི་དུས་ཚོད་དེ་ཚེས་པ་28ལ་བརྩིས་པ་ཡིན་ན། ད་དེ་རིང་ཚེས་པ་12བར་ལ་ཉི་མ་15ལྷག་ཉི་མ་15་16ད་འགྲོ་ཚར་བ་རེད། ཡིན་ན་ལས་ང་ཚོའི་རིན་པོ་ཆེ་གི་འདས་ཚེ་ལག་ཁྱེར་དེ་ད་དུང་ཡང་འབྲེལ་ཡོད་ལ་རག་མེད་པ་དེ། ཝེད་ནམ་ཁོ་རང་གི་ཁྲིམས་དང་འགྲོ་ལུགས་ལ་ད་མ་བརྩིས་པ་དང་ཁྲིམས་འགལ་ཆགས་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རིན་པོ་ཆེ་གི་འདས་ཚེ་ལག་ཁྱེར་དེ་ཁ་གསལ་པོ་ཅིག་དུས་ཐོག་ལ་སྤྲད་དགོས་ཡ་གི་ད་ངོ་རྒོལ་དང་ཞུ་སྐུལ་བཟོ་དགོས་ཡ་དེ་ད་ང་ཚོ་གི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་རིན་པོ་ཆེ་སྐུ་གྲོངས་པའི་གི་ད་བདེན་དཔང་བཞི་བ་འདྲ་བོ་དེ། རྒྱ་ནག་གཞུང་གིས་རིན་པོ་ཆེ་གི་སྐོར་ལ་སྔ་རྗེས་ཀྱི་འགྲེལ་བརྗོད་དེ་ད་ནང་འགལ་ཅན་ཅིག་ཆགས་བསྡད་ཡོད་རེད། དེ་དོགས་གཞི་དགོས་ཡ་ཅིག་དང་རིན་པོ་ཆེ་སྐུ་གྲོངས་པའི་གི་བདེན་དཔང་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད། དེ་རྒྱུ་མཚན་ག་རེ་ཅིག་ལབ་ན། དང་པོ་དེ་ལ་རྒྱ་ནག་གཞུང་གིས་ཨ་ནི་རྒྱ་ནག་གིས་བསྐོ་བཞག་བྱས་པའི་གི་པཎ་ཆེན་རྒྱལ་མཚན་ནོར་བུ། པཎ་ཆེན་རྫུན་མ་རྒྱལ་མཚན་ནོར་བུ་ལགས་རྒྱ་གཞུང་གི་རེ་བ་ནང་བཞིན་མགོ་ལོག་ལ་ཕེབས་པའི་སྐབས་ལ་སྣེ་ལེན་བྱས་མ་སོང་ལབ་ཀྱི་སྙོན་འཛུགས་བྱས་པ། དེ་ག་ནང་བཞིན་རྒྱུན་གཏན་རིན་པོ་ཆེ་གིས་གོང་རིམ་གྱི་བཀའ་ལ་ཉན་གྱི་མེད་པ་དང་། གོང་རིམ་གྱི་བཀའ་ལ་མ་ཉན་ནས་དགོན་པ་དང་སློབ་གྲྭ་མང་པོ་བཙུགས་ཀྱི་ཡོད་པ། ཉམ་ཆུང་དབུལ་ཕོངས་ཀྱི་ཐོབ་ཐང་རྩོད་ལེན་བྱས་ནས་སྤྱི་ཚོགས་ལ་རྙོག་ཟིང་སློང་གི་ཡོད་པའི་གི་ཉེས་མིང་བཙུགས་ཀྱི་ཡོད་པ། བཙུགས་ཚར་བ། རྒྱ་ནག་གི་མིག་གི་མདུན་ལ་རིན་པོ་ཆེ་ཉེས་ཅན་པ་ཅིག་ཆགས་ཚར་བ་རེད། ད་ངོ་མ་ནས། ཡིན་ན་ལས་སྐུ་གྲོངས་ཚར་བའི་གི་རྗེས་ལ་ད་རྒྱ་ནག་གི་འབྲེལ་ཡོད་དགོན་པ་ལ་བསྒྲགས་གཏམ་ཅིག་བཙན་པོ་དབང་ཡོད་ཀྱིས་སྤེལ་བཅུག་པ་དེའི་ནང་ལོགས་ལ་ག་རེ་བཀོད་ཡོད་ཟེར་ན། རིན་པོ་ཆེ་དེ་ཏང་དང་རྒྱལ་ཁབ་ལ་བློ་དཀར་བའི་གི་རྒྱལ་གཅེས་མི་སྣ་ཅིག་རེད་ལབ་བྱས་ནས་བསྟོད་པ་བཏང་ཡོད་རེད། དེ་འདྲ་བྱེད་དུས་རིན་པོ་ཆེ་ཕྱོགས་གཅིག་ནས་ཁྲིམས་འགལ་བྱེད་མཁན། གོང་རིམ་གྱི་བཀའ་ལ་མི་བརྩི་མཁན། སྤྱི་ཚོགས་ལ་རྙོག་དྲ་བཟོ་མཁན་ཅིག་རེད་ལབ་བྱས་ནས་སྙོན་འཛུགས་བྱས། ཕྱོགས་གཅིག་ནས་རིན་པོ་ཆེ་བཀྲོངས་ཚར་བའི་གི་རྗེས་ལ་ཨ་ནི་རིན་པོ་ཆེ་དེ་རྦད་དེ་ག་རེ་ལབ་དགོས་རེད། ཏང་དང་རྒྱལ་ཁབ་ལ་བློ་དཀར་བའི་གི་རྒྱལ་གཅེས་ཀྱི་མི་སྣ་ཅིག་རེད་ལབ་བྱས་ནས་བསྟོད་པ་གཏོང་ཡ་དེ་ནང་འགལ་ཆགས་ཀྱི་ཡོད་རེད། དེ་ནང་འགལ་ཆགས་པ་མ་ཟད་སྐུ་མ་བཀྲོངས་གོང་གི་འགྲེལ་བརྗོད་དེ་རྒྱ་ནག་གཞུང་གིས་རིན་པོ་ཆེ་ལ་ངོས་འཛིན་ངོ་མ་ག་རེ་ཡོད་པ་དེ་དང་། སྐུ་བཀྲོངས་ཚར་བའི་གི་རྗེས་ལ་རྒྱ་ནག་གཞུང་གིས་རིན་པོ་ཆེ་དེ་ཏང་དང་རྒྱལ་ཁབ་ལ་བློ་དཀར་བའི་གི་རྒྱལ་གཅེས་མི་སྣ་རེད་མདོག་མདོག་གི་བསྟོད་པ་གཏོང་ཡ་དེ་ད་རིན་པོ་ཆེ་སྐུ་བཀྲོངས་བའི་གི་ནག་ཉེས་དེ་ལས་གཡོལ་ཡག་གི་ཆེད་དུ་རྒྱ་ནག་གཞུང་གིས་རིན་པོ་ཆེ་ལ་ངོས་འཛིན་ཡག་པོ་ཡོད་མདོག་མདོག་རིན་པོ་ཆེ་གིས་ཡང་རྒྱ་ནག་ལ་ཅིག་དགའ་ཞེན་ཡོད་རེད་མདོག་མདོག་གི་འཁྲབ་སྟོན་རྫུན་མ་ཅིག་བྱེད་ཡོང་གི་ཡོད་རེད། དེ་བས་ཀྱང་རིན་པོ་ཆེ་རྒྱ་ནག་ཁོ་རང་ཚོ་རང་གི་སྡིག་ལ་སྐྱོན་བྱས་ནས་སྐུ་བཀྲོངས་པ་ཡིན་ན་ལས། ད་ལྟའི་ཆ་ལ་སྐུ་བཀྲོངས་ཚར་བའི་རྗེས་ལ་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གི་མི་སྣ་ལ་སོགས་པའི་རྒྱ་ནག་གི་འབྲེལ་ཡོད་མི་སྣ་ཝེད་ནམ་ལ་ཡོང་བྱས་ནས་སྐུ་ཕུང་དེ་ཕར་གདན་འདྲེན་ཞུ་གི་ཡིན་མདོག་མདོག་གི་རྣམ་འགྱུར་བསྟན་གྱི་ཡོད་པ་དེ་ཚོ་ཡང་འཁྲབ་སྟོན་རྫུན་མ་རང་ཆགས་བསྡད་ཡོད་རེད། དེ་འདྲ་བྱས་བྱས་ནས་རིན་པོ་ཆེ་ལ་ཕྱོགས་གཅིག་ནས་གོང་རིམ་གྱི་བཀའ་ལ་མི་བརྩི་མཁན། སྤྱི་ཚོགས་རྙོག་དྲ་བཟོ་མཁན་རེད་ལབ་བྱས་ནས་ཉེས་འཛུགས་བྱས། སོ་སོའི་ཕ་ས་ཕ་ཡུལ་ལ་བཞུགས་མ་ཐུབ་ཡག་གི་གནས་ཚུལ་བཟོས། བརྒྱུད་རིམ་དེ་ནས་རྒྱ་ནག་གིས་ལྐོག་བཀྲོངས་བྱས། ལྐོག་བཀྲོངས་བྱས་ཚར་བའི་གི་རྗེས་ལ་ད་ཡང་སྐུ་ཕུང་གདན་འདྲེན་ཞུ་ཡ་ཡོང་གི་ཡིན་ལབ། སླེབས་ཡིན་ལབ་ཡ་དང་། དེ་ནས་ཏང་དང་རྒྱལ་ཁབ་ལ་བློ་དཀར་མཁན་གྱི་མི་སྣ་རེད་ལབ་ཡ་འདི་ཚོ། དངོས་གནས་ཀྱི་ད་ང་ཚོ་བོད་པའི་གཏམ་དཔེ་ལ་སྐེ་བྲེགས་ནས་ཨོག་མར་བྱུག་བྱུག་ལབ་ཆོག་རོགས་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་མི་ལ་རྒྱ་ནག་གི་བརྙས་བཅོས་ཀྱི་སྒང་ལ་བརྙས་བཅོས་བྱེད་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་བོད་པ་ཚོ་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། རིན་པོ་ཆེ་སྐུ་བཀྲོངས་པའི་གི་དོགས་གཞི་དང་བདེན་དཔང་ལྔ་པ་དེ་རྒྱ་ནག་གཞུང་གི་བཀག་འགོག་གི་འོག་ནས་འབྲེལ་ཡོད་ཀྱི་དགོན་པ་ལ་བསྒྲགས་གཏམ་རྫུན་མ་སྤེལ་བཅུག་པ་དེ་ད་རིན་པོ་ཆེ་རྒྱ་ནག་གཞུང་གིས་སྐུ་བཀྲོངས་པའི་གི་ད་དོགས་གཞི་དང་བདེན་དཔང་ཆེ་ཅིག་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དེ་ཝེད་ནམ་རང་ནས་ད་ཝེད་ནམ་གྱི་འབྲེལ་ཡོད་མི་སྣ་དང་རྒྱ་ནག་གི་དབང་འཛིན་པ་ཚོ་ངན་པ་ལག་འབྲེལ་བྱེད་བྱས་ནས་རིན་པོ་ཆེ་ཝེད་ནམ་ནས་འཛིན་བཟུང་བྱས་ཡོད་རེད། བོད་ལ་བཞུགས་མ་ཐུབ་པའི་གི་གནད་དོན་གྱི་ཐོག་ནས་ཝེད་ནམ་བར་དུ་བྲོས་བྱོལ་ལ་ཕེབས་དགོས་ཡ་གི་གནད་དོན་ཆགས་ཡོད་རེད་དེ། རྒྱ་ནག་གཞུང་གི་དམ་དྲག་གི་འོག་ལ་ཡོད་པའི་གི་རིན་པོ་ཆེ་གི་དགོན་པ་གིས་ད་བསྒྲགས་གཏམ་དེའི་ནང་ལོགས་ལ་ག་རེ་སྤེལ་ཡོད་ཟེར་ན། རིན་པོ་ཆེ་བསྙེན་མཚམས་ལ་བཞུགས་པར་ཕེབས་པ་རེད་ཟེར། རྒྱུན་རིང་པོ་ལ་བསྙེན་མཚམས་ལ་བཞུགས་བསྡད་པའི་སྐབས་ལ་སྙུང་གཞི་གི་རྐྱེན་པ་གིས་ད་སྐུ་གྲོངས་རེད་ལབ་བྱས་ནས་དགོན་པ་ལ་དེ་འདྲ་གི་བསྒྲགས་གཏམ་རྫུན་མ་ཅིག་སྤེལ་བཅུག་ཡོད་རེད། དེ་རིང་འདི་དང་འབྲེལ་བའི་གི་གནད་དོན་གལ་ཆེན་པོ་ཅིག་ལ། རིན་པོ་ཆེ་སྐུ་གྲོངས་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་བཀའ་དང་བཀོད་པ་གཏོང་བྱས་ནས་རིན་པོ་ཆེ་གི་དགོན་པ་ལ་འདི་འདྲ་གི་བསྒྲགས་གཏམ་ཅིག་སྤེལ་བཅུག་པ་དེའི་ནང་ལོགས་ལ་རིན་པོ་ཆེ་ཉེན་གཡོལ་བྲོས་བྱོལ་ལ་ཕེབས་པ་དེ་སྐུ་མཚམས་ལ་ཕེབས་པ་རེད་མདོག་མདོག་དང་། སྐུ་མཚམས་ལ་བཞུགས་པའི་སྐབས་ལ་སྙུང་གཞི་གི་རྐྱེན་པས་སྐུ་གྲོངས་པ་རེད་ཟེར་ཡ་དང་། དེ་ནས་དེ་ག་ནང་བཞིན་རིན་པོ་ཆེ་སྔོན་མ་ནས་ཅིག་སྐུ་འདས་ཡག་གི་ད་དགོངས་གཞི་ཡོད་པ་གི་ཞལ་ཆེམས་ཡིན་ཚུལ་བཞག་ཡོད་རེད་ལབ་ཡག་གི་ད་དེ་འདྲ་གི་དགོན་པའི་བསྒྲགས་གཏམ་ནང་ལོགས་ལ་སྤེལ་ཡོད་རེད། དེ་ག་ནང་བཞིན་བསྒྲགས་གཏམ་དེའི་ནང་ལོགས་ལ་རིན་པོ་ཆེ་དེ་ཏང་དང་རྒྱལ་ཁབ་ལ་བློ་དཀར་བའི་གི་རྒྱལ་གཅེས་མི་སྣ་ཡིན་ཚུལ་གྱི་ད་བསྒྲགས་གཏམ་རྫུན་མ་སྤེལ་ཡོད་རེད། དེ་འདྲའི་གི་རིན་པོ་ཆེ་གལ་སྲིད་སྐུ་མཚམས་ལ་ཕེབས་པ་ཡིན་ན་ཝེད་ནམ་ལ། ཞབས་ཕྱི་ཞུ་མཁན་གྱི་མཐུན་རྐྱེན། གནམ་གཤིས། ཞལ་ལག་ཕྱོགས་གང་ཐད་ནས་རིན་པོ་ཆེ་སྐུ་མཚམས་ལ་བཞུགས་ས་ཡག་ཤོས་དེ་བོད་ནང་ལོགས་དང་དེ་ཡང་སོ་སོ་གི་ཕ་ས་ཕ་ཡུལ་དང་སོ་སོའི་དགོན་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་དེ་འདྲའི་གི་མཐུན་རྐྱེན་ཡོད་སའི་གི་གནས་བོད་ནང་ལོགས་ལ་སྐུ་མཚམས་མ་བཞུགས་པ་བྱས་ནས་ཝེད་ནམ་བར་དུ་རིན་པོ་ཆེ་སྐུ་མཚམས་བཞུགས་པ་ལ་ཕེབས་མི་སྲིད་པ་རེད། ཝེད་ནམ་གྱི་འདུ་འཛི་ཆེ་བའི་གི་ཟང་ཟིང་གི་གྲོང་ཁྱེར་དེ་འདྲ་ཅིག་གི་ནང་ལོགས་ལ་སྐུ་མཚམས་བཞུགས་དགོས་ཀྱི་རྒྱུ་མཚན་ཡོད་མ་རེད། གནས་ཚུལ་དེ་ག་རང་ནི་བསྒྲགས་གཏམ་དེ་རྒྱ་ནག་གཞུང་གི་བཙན་བཀའ་གི་འོག་ནས་མི་བདེན་རྫུན་སྒྲིག་བྱས་པའི་བསྒྲགས་གཏམ་རྫུན་མ་ཅིག་ཡིན་པའི་ར་སྤྲོད་དང་། བསྒྲགས་གཏམ་དེ་ཡང་རིན་པོ་ཆེ་རྒྱ་གཞུང་གིས་སྐུ་བཀྲོངས་པའི་གི་བདེན་དཔང་དང་དོགས་གཞི་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། རྒྱུ་མཚན་ག་རེ་བྱས་ལབ་ན། རིན་པོ་ཆེ་གི་སྐུ་ཕུང་དེ་ཝེད་ནམ་གྱི་ངས་ད་གིན་ཞུས་པ་ནང་བཞིན་Vinmec Central Park International Hospital ལབ་ཡག་གི་སྨན་ཁང་ནང་ལ་ཡོད་ཟེར། ད་ཝེད་ནམ་གྱི་འབྲེལ་ཡོད་དང་རྒྱ་ནག་གི་འབྲེལ་ཡོད་ཀྱིས་རིན་པོ་ཆེ་གི་དགོན་པ་གི་འབྲེལ་ཡོད་ལ་གནས་ཚུལ་དེ་འདྲ་ཅིག་སྤྲད་ཡོད་རེད། དེ་འདྲའི་གལ་སྲིད་རིན་པོ་ཆེ་ད་ལྟ་སྨན་ཁང་དེའི་ནང་ལོགས་ལ་དགོངས་པ་རྫོགས་ཡོད་པ་ཡིན་ན། རིན་པོ་ཆེ་གྲོང་ཁྱེར་དེའི་ནང་ལོགས་ལ་བཞུགས་དགོས་ཀྱི་ཡོད་རེད། སྨན་ཁང་དེ་ཡོད་ས་གི་གྲོང་ཁྱེར་དེ་ཝེད་ནམ་གྱི་ཧོ་ཆི་མིན་སི་ཊི་ལབ་ཀྱི་ད་གྲོང་ཁྱེར། ཝེད་ནམ་གྱི་གྲོང་ཁྱེར་ཆེ་ཤོས་དེ་རེད་ཤག་ལོ་རྒྱུས་ནང་ལ་ཕར་བལྟས་པ་ཡིན་ན། ཝེད་ནམ་གྱི་གྲོང་ཁྱེར་ཆེ་ཤོས་ཡིན་པ་མ་ཟད་མི་འབོར་མང་ཤོས་ཡོད་ས་གི་གྲོང་ཁྱེར། མི་འབོར་ལ་ཆ་བཞག་པ་ཡིན་ན་ས་ཡ་9་ནས་10་བར་ལ་ཡོད་ས་གི་ད་དེ་འདྲ་གི་གྲོང་ཁྱེར་ཆེན་པོ་ཅིག་རེད་ཤག་གལ་སྲིད་རིན་པོ་ཆེ་སྐུ་མཚམས་ལ་བཞུགས་ཡ་ཡིན་ན། སྐུ་མཚམས་བཞུགས་ས་དེ་ཁུ་སིམ་པའི་གི་དབེན་པའི་གནས་ཅིག་ལ་བཞུགས་དགོས་ཀྱི་རེད་མ་གཏོགས། དེ་འདྲའི་གི་ཟང་ཟིང་ཆེ་བའི་གི་གྲོང་ཁྱེར་ཅིག་ལ་སྐུ་མཚམས་བཞུགས་ཡ་ལ་ཕེབས་མ་སྲིད་པ་གི་གནས་ཚུལ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། རྒྱ་ནག་གཞུང་གིས་དགོན་པ་གྲྭ་ཚང་འབྲེལ་ཡོད་ཀྱི་དགོན་པ་གྲྭ་ཚང་ལ་དེ་འདྲའི་གི་བསྒྲགས་གཏམ་ཅིག་སྤེལ་བཅུག་པ་དེ་བཙན་བཀའ་དང་རྫུན་གཏམ་རང་ཡིན་པ་དེ་ད་གནས་ཚུལ་དེ་ག་རང་ནས་གསལ་པོ་བྱས་ནས་ར་འཕྲོད་ཡ་ཅིག་རེད། ད་དེ་འདྲའི་གི་གྲོང་ཁྱེར་གཅིག་གི་ནང་ལོགས་ལ་གང་ལྟར་རིན་པོ་ཆེ་ཉེན་གཡོལ་ལ་གསང་བ་གི་ཐོག་ནས་བཞུགས་བསྡད་པའི་སྐབས་ལ་ད་རྒྱ་ནག་གཞུང་གིས་འཛིན་བཟུང་དང་ལྐོག་གྲོངས་བྱས་པ་ཆགས་ཡོད་རེད། དངོས་ཡོད་གནས་ཚུལ་དེ། སྐུ་མཚམས་ལ་བཞུགས་པའི་སྐབས་ལ་སྙུང་ནས་གྲོངས་པ་རེད་ཟེར་ཡ་དེ་རྫུན་གཏམ་དང་ད་རྒྱ་ནག་གིས་བཙན་བཀའ་བཏང་ནས་དེ་འདྲའི་གི་བསྒྲགས་གཏམ་ཅིག་སྤེལ་བཅུག་ཡོད་པ་དེ། ང་ཚོ་གི་རྒྱལ་སྤྱིའི་ཐོག་ལ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བསྒྲགས་གཏམ་དེ་དགོན་པའི་ལས་སྣེ་ཚོ་ལ་རང་དབང་དང་འདོད་མོས་ཡོད་ནས་སྤེལ་བ་མ་ཡིན་པ། བཙན་འཛུལ་པ་རྒྱ་ནག་གི་བཙན་པོ་དབང་ཡོད་ཀྱིས་དེ་འདྲ་གི་བསྒྲགས་གཏམ་ཅིག་སྤེལ་བཅུག་ཡོད་པ་དེ། ད་ང་ཚོ་གིས་ཤེས་ཐུབ་ཡ་ཅིག་རེད། ཚོད་དཔག་བྱེད་ཐུབ་ཡ་ཅིག་རེད། ཡིན་ན་ལས་ང་ཚོས་དེ་བཙན་དབང་གི་འོག་ནས་སྤེལ་བ་དང་དངོས་ཡོད་གནས་ཚུལ་མ་ཡིན་པའི་བདེན་རྫུན་དབྱེ་འབྱེད་དེ་ངེས་པར་དུ་གསལ་པོ་བཟོ་དགོས་ཡ། དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གསལ་པོ་བཟོ་མ་ཐུབ་པ་ཡིན་ན། ལོ་རྒྱུས་ཡིག་ཚགས་ཀྱི་ནང་ལོགས་ལ་འབྲེལ་ཡོད་དགོན་པ་གིས་སྤེལ་བའི་བསྒྲགས་གཏམ་དེ་གའི་གོ་ལོག་ཆེན་པོ་ཅིག་བཟོ་ཡག་གི་ཉེན་ཁ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་འདི་དང་འབྲེལ་བའི་གི་བརྙན་ཅིག་ད་ང་རང་ལ་དུས་ཚོད་བྱུང་བ་ཡིན་ན་རྗེས་ལ་ལོགས་སུ་བཟོ་ཡག་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ད་དེ་ནས་ག་ལེ་ངས་བརྙན་དེ་མཇུག་སྒྲིལ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ཝེད་ནམ་ལ་འཛིན་བཟུང་བྱས་ནས་བཀག་ཉར་ཁང་ལ་རྩིས་སྤྲད་པའི་གི་ཉི་མ་ད་ག་རང་ལ་ད་སྙིང་རྩ་འགག་པའི་ནད་ཀྱིས་གྲོངས་པ་རེད་ཟེར་ཡ་དེ། ད་སྤྱིར་བཏང་ག་རེ་ལབ་དགོས་རེད། ས་ཆ་དེ་ལ་རིན་པོ་ཆེ་གི་སློབ་མ་མང་པོ་ཡོད་པའི་གི་སྐད་ཆ་བཤད་ཀྱི་འདུག་ཡིན་ན་ལས་སློབ་མ་དེ་ཚོ་སུ་གང་གིས་ཡང་ཧ་གོ་ཡོད་མ་རེད་བཤད་ཀྱི་འདུག་ད་ལྟ་འབྲེལ་ཡོད་ཀྱི་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་ལ། དེ་ནས་དོགས་པ་བྱེད་ཡ་ཅིག་དང་བློ་མ་བདེ་ཡ་ཅིག་ལ་ད་ལྟ་བར་ལ་ཝེད་ནམ་གྱི་སློབ་མ་རྐང་གཅིག་གིས་ཀྱང་འདིའི་ཐད་ལ་སྐད་ཆ་བཤད་པ་ཅིག་ང་རང་གིས་གོ་མ་སོང་། འབྲེལ་ཡོད་ཚོ་གིས་གསར་འགོད་གསལ་བསྒྲགས་བྱེད་པའི་སྐབས་ལ་ཝེད་ནམ་ལ་རིན་པོ་ཆེ་གི་ཆོས་ཚོགས་མང་པོ་ཡོད་པ། རིན་པོ་ཆེ་གི་སློབ་མ་སྟོང་ཕྲག་མང་པོ་ཡོད་པ། ད་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་དེ་རྡོག་རྡོག་དེ་ཝེད་ནམ་གྱི་སློབ་མ་རྐང་གཅིག་གིས་ཡང་ད་ལྟ་བར་ལ་འདིའི་ཐད་ལ་སྐད་ཆ་བཤད་པ་ཅིག་དང་འདིའི་ཐད་ལ་ཝེད་ནམ་གཞུང་ལ་བདའ་འདེད་རྩད་གཅོད་བྱས་པ་དེ་འདྲ་མཐོང་ཐོས་བྱུང་མ་སོང་། ད་དེ་གཅིག་བྱས་ན་ཝེད་ནམ་དེ་དམར་ཤོག་དང་སྒེར་གཅོད་ཀྱི་གཞུང་ཡིན་དུས་ཙམ་པ་ལ་ཁོ་དེ་འདྲའི་གི་བདའ་འདེད་རྩད་གཅོད་བྱེད་ས་ཁག་པོ་ཡོད་པ་དེ་ང་ཚོས་རང་བཞིན་གྱི་ད་བསམ་ཤེས་བྱེད་ཐུབ་ཡ་ཅིག་རེད། ཡིན་ན་ལས། མིང་མ་གཏོང་བའི་ཐོག་ནས་གང་ལྟར་སོ་སོའི་གཞུང་ལ་ད་བདའ་འདེད་རྩད་གཅོད་བྱེད་ཡག་གི་བརྒྱུད་རིམ་ཅིག་བརྒྱུད་ལམ་ཅིག་ཡོད་རེད། ད་དེ་འདྲ་གི་གནས་ཚུལ་གང་ཡང་ཡོད་མ་རེད། དེ་རང་བཞིན་གྱི་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་རེད། སྤྱིར་བཏང་བོད་ཀྱི་བླ་མ་རྣམ་པ་གིས་རྒྱ་མི་རིགས་དང་དེ་ནི་མི་རིགས་གཞན་པ་གི་སློབ་མ་ཚོ་ལ་བོད་པ་ནང་བཞིན་གྱི་ཡིད་ཆེས་བྱེད་རུང་ཡ་ཅིག་མིན་པ་དེ་ད་བོད་ཀྱི་བླ་མ་རྣམ་པ་གིས་མཁྱེན་དགོས་ཡ་དང་དོགས་ཟོན་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་འགག་དོག་ས་གཅིག་ལ་སླེབས་དུས་ག་རེ་བྱས་པ་ཡིན་ན་སོ་སོའི་མི་རིགས་དེ་སོ་སོ་ལ་བློ་དཀར་བ་དེ་ད་100%ནས་100ཆགས་ཀྱི་ཡོད་རེད། དེ་བོད་པའི་བླ་མ་ཚོ་གིས་དེའི་བཀའ་དྲིན་ལབ་དགོས་ཀྱི་ཡོད་ན་འདྲ། དེའི་སེམས་ཐག་ཉེ་བོ་དེ་ཚོར་དགོས་ཡ་དེ་ངས་གལ་ཆེན་པོ་རེད་དྲན་གྱི་འདུག་མཚམས་རེ་ལན་རེ་བོད་པའི་བླ་ཆེན་རྣམ་པ་གིས་དད་ལྡན་མི་ནག་གི་ནང་ལོགས་ནས་གཅིག་མི་རིགས་གཞན་དག་གི་ཨ་ནི་དད་ལྡན་མི་ནག་དེའི་ནང་ནས་ཡང་གཅིག་རྒྱ་མི་རིགས་དེ་ཚོ་ལ་ཞེ་པོ་ཅིག་གི་བློ་ཐག་ཉེ་བོ། རྒྱ་མི་རིགས་ཀྱི་སློབ་མ་དེ་ཚོ་ལ་ཞེ་པོ་ཅིག་གི་བློ་ཐག་ཉེ་བོ་དང་ཡིད་ཆེས་ཆེ་མདོག་གི་རྣམ་འགྱུར་དང་དེ་འདྲ་གི་ངོས་འཛིན་ཅིག་ང་རང་གིས་མཐོང་བསྡད་ཀྱི་འདུག་འདི་ཚོའི་གྲས་དེ་ཉེན་ཁ་ཆེན་པོ་ཅིག་རེད་དྲན་གྱི་འདུག་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་བོད་ཀྱི་བླ་མ་བསོད་རྒྱལ་རིན་པོ་ཆེ་མེད་པ་བཟོ་མཁན་དེ་ཡང་ཁོ་རང་གི་སློབ་མ་མགོ་སེར་པོ་དེ་ཚོ་རེད། ད་དེ་རིང་རིན་པོ་ཆེ་ཝེད་ནམ་ནས་སྐུ་སྲོག་ཤོར་བ་འདི་ཡང་རྒྱ་མི་དང་ཝེ་ཏི་ནམ་ལ་སོགས་པ་ཁོང་གི་སློབ་མ་དེ་འདྲ་རྒྱ་ནག་གཞུང་དང་མཉམ་དུ་ལག་འབྲེལ་བྱས་ཡོད་མ་རེད་ལབ་ནས་ལབ་མི་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཅིག་ལབ་ན། ཁོང་ཝེ་ཏི་ནམ་ལ་ཉེན་གཡོལ་གྱི་ཆེད་ལ་ཕེབས་བྱས་ནས་གསང་བ་གི་ཐོག་ནས་བཞུགས་བསྡད་པའི་གི་གནས་ཚུལ་ཅིག་གསང་བ་གི་ཐོག་ནས་བཞུགས་བསྡད་པའི་གི་གནས་ཚུལ་དེ་ས་ཆ་ག་འདྲ་ཅིག་ལ་བཞུགས་ཡོད་པ་དེ་ཕལ་ཆེར་འབྲེལ་ཡོད་མང་པོ་གིས་ཧ་གོ་ཡོད་ཀྱི་མ་རེད། ཡིན་ན་ལས་གནས་བབ་དེ་འདྲ་ཅིག་གི་ཐོག་ནས་རིན་པོ་ཆེ་འཛིན་བཟུང་བྱས་པ་དང་སྐུ་སྲོག་ཤོར་བ་ཆགས་ཡོད་དུས། རང་བཞིན་གྱིས་ཐག་ཉེ་འབྲེལ་མཚུངས་ཀྱི་སློབ་མ་དེ་ཚོ་ལ་དོགས་གཞི་ཅིག་ང་འདྲ་བོ་ཅིག་ན་ཡོང་ཡ་ཅིག་ཆགས་ཀྱི་འདུག་ད་ལྟའི་དུས་ལ་ང་ཚོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར། དགྲ་བོ་གིས་ང་ཚོའི་མི་རིགས་རིག་གཞུང་དང་ང་ཚོའི་མིང་དང་བཅས་པ་རྩ་མེད་བཟོ་བའི་གི་ངན་ཇུས་ཀྱི་མཐོ་ཚད་ལ་སླེབས་བསྡད་པའི་སྐབས་ལ། ང་ཚོ་ལ་རང་དབང་ལུང་པ་ནས་ཡིན་པ་ཡིན་ན་ལས་བདེ་འཇགས་མེད་པ་དེ་ཧ་གོ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་བླ་མ་དང་མི་སྣ་འཇོན་ནུས་ཅན་དེ་ཚོ་ཧོང་ཀོང་ལ་ཡིན་ན་འདྲ། རྒྱ་ནག་གི་ཤུགས་རྐྱེན་ཆེ་ས་གི་ཐའི་ལེན་དང་ཝེ་ཏི་ནམ་ལ་སོགས་པ་ལ་ཕེབས་པའི་སྐབས་ལ། དོགས་ཟོན་བྱེད་དགོས་ཡ། ཡིད་གཟབ་བྱེད་དགོས་ཡ། ལུང་པ་དེ་ཚོ་ལ་འགྲོ་མ་དགོས་ན་མ་དགོས་ན་ཡག་ཤོས་ཆགས་བསྡད་ཡོད་པ་དེ་ད་དེ་རིང་གི་གནད་དོན་འདིའི་ཐོག་ནས་གཉིས་ཀྱིས་སེལ་དགོས་ཀྱི་རེད་ཟེར་ངས་དེ་ཞུ་གི་ཡོད། ལྷག་པར་དུ་རྒྱ་རིགས་ཀྱི་སློབ་མ་ཚོ་དང་རྒྱ་རིགས་ཀྱི་བོད་དོན་རྒྱབ་སྐྱོར་བ་ཡིན་ཟེར་མཁན་ཚོ་ལ་དེ་བས་ཀྱང་ང་ཚོ་གི་ཡིད་གཟབ་དགོས་ཡ། བོད་ལ་ཕན་ནུས་འདྲེན་ཐུབ་མཁན་ཅིག་ཡིན་པ་ཡིན་ན། བོད་ནང་ལོགས་ཙམ་མ་ཡིན་པ་བོད་ཕྱི་ལོགས་ལ་ཡིན་པ་ཡིན་ན་ལས་རྒྱ་ནག་གི་འདྲེ་ལག་དམར་པོ་དེ་སེང་གི་ཡོང་གི་ཡོད་པའི་རྟགས་དེ། ད་དེ་རིང་སྤྲུལ་སྐུ་ཧོང་སྐར་རྡོ་རྗེ་མཆོག་ཝེ་ཏི་ནམ་ལ་རྒྱ་ནག་གིས་ལྐོག་བཀྲོངས་བྱས་པའི་གི་གནས་ཚུལ་ནི་ར་གསལ་པོ་ཅིག་འཕྲོད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་བླ་ཆེན་མི་ཆེན་གཙོས་པའི་གི་བོད་ཀྱི་འཇོན་ནུས་ཅན་གྱི་མི་སྣ་ཚོ་གིས་ནམ་ཞག་རྒྱུན་དུ་འགྲོ་འདུག་དང་བཟའ་བཏུང་ལ་དོགས་ཟོན་དགོས་ཡག་གི་ངས་རེ་སྐུལ་ཞུ་གི་ཡོད། དྲན་སྐུལ་ཞུ་གི་ཡོད། ད་སྤྲུལ་སྐུ་ཧོང་སྐར་རྡོ་རྗེ་མཆོག་འདྲ་བོ་ཆ་བཞག་པ་ན་སོ་སོའི་ཕ་ས་ཕ་ཡུལ་ལ་བཞུགས་མ་ཐུབ་ནས་བྲོས་བྱོལ་ལ་ཕེབས་དགོས་ཡག་གི་གནས་ཚུལ། དེ་ཡང་ཝེ་ཏི་ནམ་འདྲ་བོ་གི་རྒྱལ་ཁབ་གཞན་དག་ལ་ཕེབས་ཐུབ་པ་ཡིན་ན་ལས་ད་དུང་ཡང་རྒྱ་ནག་གཞུང་གིས་རྗེས་འདེད་གཏོང་བྱས་ནས་འཛིན་བཟུང་དང་སྐུ་བཀྲོངས་པ་འདི་ང་ཚོའི་མི་རིགས་དང་ལྷག་པར་དུ་ང་ཚོའི་མི་ཆེན་བླ་ཆེན་རྣམ་པ་གཉིད་སད་དགོས་ཡག་གི་བརྡ་ལན་ཆེན་པོ་ཅིག་རེད། འདི་ངེས་པར་དུ་ཐུགས་གཟབ་གནང་རོགས་གྱིས་ཞུ་གི་ཡོད། ང་ཚོ་བོད་ཀྱི་བླ་ཆེན་མི་ཆེན་གྱི་ནང་ལོགས་ལ་སྐྱོན་དང་ཞན་ཆ། ཕན་ཚུན་ལ་མ་འགྲིག་པ་དང་མ་མཐུན་པ་ག་རེ་ཡོད་པ་ཡིན་ན་ལས་བོད་པ་ཅིག་ཡིན་པའི་ཆ་ནས་རང་བཞིན་གྱིས་བོད་ལ་སེམས་ཐག་ཉེ་བ་དང་། བོད་མི་རིགས་ལ་བློ་དཀར་བ་ཅིག་ཡོད་པ་དེ་ངས་100%ནས་100ཡིད་ཆེས་བྱེད་ཀྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། འཇོན་ནུས་ལྡན་པའི་གི་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ན་ལས་ང་ཚོ་བོད་ལ་དགོས་ཡ་ཅིག་དང་རྒྱ་ནག་ལ་མི་དགོས་ཡ་ཅིག་རེད། དེའི་ངོས་འཛིན་དེ་ང་ཚོ་ཚང་མ་ལ་བློ་རྩ་བརྟན་པོ་གི་ངོས་འཛིན་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་ལ། ད་ལྟའི་དུས་ཚོད་ལ་བོད་པ་ནང་ཁུལ་ལ་འཁྲུག་ཐེབས་པའི་སྐབས་དང་རྒྱ་ནག་གིས་བོད་པ་ནང་ཁུལ་ལ་དཀྲུག་རྐྱེན་སྣ་ཚོགས་སློང་བའི་དུས་ཚོད་ལ། བོད་པས་བོད་པ་ལ་བློ་དཀར་དགོས་ཡ་དེ། ད་བོད་ཤི་གསོན་གྱི་གནད་འགག་ལ་ཐུག་པའི་གི་དོན་ཆེན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་དགེ་སྐྱོན་གཉིས་ཀ་ངོས་ཟིན་པའི་ཐོག་ནས་ནམ་རྒྱུན་ཕན་ཚུན་མ་མཐུན་པ་ཡོད་པ་ཡིན་ན་ལས་བོད་སྤྱི་ཡི་ཐོག་ནས་ཕན་ཚུན་ཁས་ལེན་ཐོབ་དགོས་ཡ། འགག་ལ་ཐུག་པའི་སྐབས་ལ་ཕན་ཚུན་རྒྱབ་རོགས་དང་སེམས་ཁུར་ལམ་སྟོན་གྱིས་ང་ཚོ་མི་རེ་རེ་ནས་དང་ང་ཚོའི་མི་རིགས་འདི་གསོན་པོ་གནས་ཐུབ་དགོས་ཡ། ང་ཚོའི་མི་རེ་རེ་དང་ང་ཚོའི་མི་རིགས་འདི་གསོན་པོ་གནས་པའི་ཐོག་ནས་ང་ཚོའི་འགན་འཁྲི་སྒྲུབ་ཡག་གི་ཐོག་ལ་སྣེ་ཁྲིད་དང་གོམ་པ་མཉམ་དུ་རྒྱབ་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ། བོད་བཙན་པོའི་བུ་རྒྱུད་ཅིག་ཡིན་ན་དེ་འདྲའི་གི་རྣམ་དཔྱོད་ཅིག་དང་། དེ་འདྲའི་གི་གཟབ་སྦྱོང་ཅིག་དང་དེ་འདྲའི་གི་བློ་རྩ་བརྟན་པོ་ཅིག་དགོས་ཡ་དེ་ད་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད། འདི་ཡང་བོད་ཕྱི་སོང་ལ་འབྲེལ་བ་ཡོད་པའི་གི་དོན་ཆེན་ཅིག་ཡིན་པ་དེ་མ་བརྗེད་ཡག་གི་དྲན་སྐུལ་དང་གསལ་འདེབས་ཞུ་གི་ཡོད། དེ་ནས་མཐའ་མཇུག་དེ་ལ་སྤྲུལ་སྐུ་ཧོང་སྐར་རྡོ་རྗེ་མཆོག་རིན་པོ་ཆེ་གིས་ལྷ་སྡེ་མི་སྡེ་གི་ཕ་ཡུལ་བོད་མགོ་ལོག་ཁུལ་དེ་དགྲ་བོ་རྒྱ་མི་དང་མཉམ་དུ་རིགས་ཞེན་དཔའ་སྟོབས་ཆེན་པོ་གི་བཙན་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་འཇོག་མཁན་གྱི་ལོ་རྒྱུས་རླབས་ཆེན་འཇོག་མཁན་གྱི་ཡུལ་སྡེ་མགོ་གནམ་ཕྱོགས་ཡོད་ས་ཅིག་རེད། ང་རང་གི་སེམས་ནང་ལོགས་ལ་དགྲ་བོ་ཆ་བཞག་པ་ཡིན་ན་ལས། མགོ་ལོག་ལབ་དུས་ཙམ་པ་ལ་དགྲ་བོ་རྒྱ་ནག་ལ་ཁ་གཏད་གདོང་ལེན་ཤུགས་ཆེན་པོ་བྱེད་སའི་གི་ལུང་པ་ཅིག་ཡིན་པའི་ཆ་ནས་སེམས་ཀྱི་མཐོ་ས་ལ་ཡོད། ལྷག་པར་དུ་སྤྱི་ལོ་1968ཀྱི་ལོ་ལ་ད་གང་ལྟར་མགོ་ལོག་ཁོང་སར་མི་མང་གཙོས་པའི་གི་མགོ་ལོག་དང་ད་མདོ་སྨད་ཀྱི་རྫོང་ཁག་ཕལ་ཆེར་བཅུ་ཕྲག་ལྷག་གི་གང་ལྟར་རྒྱ་ནག་ལ་རིག་གནས་གསར་བརྗེ་གི་ཛ་དྲག་གི་དུས་ཚོད་ལ་ཡིན་པ་ནི་ལས་རིགས་ཞེན་དང་སྙིང་སྟོབས་ཆེན་པོ་གི་དགྲ་བོ་ལ་ངོ་རྒོལ་ཡར་ལངས་བྱས་པའི་གི་ལོ་རྒྱུས་གཟི་བརྗིད་ལྡན་པ་བསྐྲུན་མཁན་གྱི་ཡུལ་སྡེ་ཅིག་རེད། དེ་ནས་ད་གིན་ཞུས་པ་ནང་བཞིན་68ཀྱི་ལོ་ལ་མགོ་ལོག་ཁོང་སར་མི་མང་གཙོས་པའི་གི་བོད་བོད་ཡུལ་ལ་བསྡད་ཡ་དང་རྒྱ་རྒྱ་ཡུལ་ལ་ལོག་དགོས་ཡ་གི་ཡིག་ཆ་འགྲེམས་སྤེལ་དང་འབོད་སྒྲ་བསྒྲགས་བྱས་ནས་ངོ་རྒོལ་ཡར་ལངས་བྱས་ནས་གང་ལྟར་རིག་གནས་གསར་བརྗེ་གི་དུས་ངན་ཁྲོད་ནས་ཀྱང་བོད་མི་རིགས་ཀྱི་སྙིང་སྟོབས་དང་རེ་བ་དེ་ཤི་མེད་པའི་གི་ལོ་རྒྱུས་ཅིག་བཟོས་ཡོད་རེད་ཁོང་ཚོ་གིས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་འདྲའི་གི་ལོ་རྒྱུས་རླབས་ཆེན་གཟི་བརྗིད་ལྡན་པ་བསྐྲུན་མཁན་གྱི་ཡུལ་སྡེ་ཅིག་རེད་མགོ་ལོག་ལབ་ཡ་དེ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་མགོ་ལོག་གི་སྡེ་ལུང་པའི་གཟི་བརྗིད་དང་ང་ཚོ་བོད་སྤྱི་ཡི་གི་རེ་བ་དང་སྤོབས་པ་དེ་ད་ཁྱེད་རང་ཚོ་གི་ལོ་རྒྱུས་ནས་མཐོང་ཡ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ངས་དེ་རིང་འབྲེལ་ཡོད་མགོ་ལོག་གི་འདས་སོང་ཡོངས་ལ་བཀའ་དྲིན་རྗེས་དྲན་དང་། ཨ་ནི་དེ་རིང་རིན་པོ་ཆེ་སྐུ་སྲོག་ཤོར་བའི་གི་དོན་རྐྱེན་འདིའི་ཐོག་ལ་གདུང་འབོད་དམར་པོ་དེ་མཉམ་དུ་ཡོད་ཟེར་ནས་ཞུ་ཡག་གི་འདོད་པ་བྱུང་སོང་། དེ་ནས་ངས་བརྙན་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡག་དང་། ད་ ད་བོད་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཅིག་གོ་རྟོགས་ཡོང་ཡ་དང་། ལོ་རྒྱུས་ནང་ལོགས་ལ་འཐབ་རྩོད་དང་འབྲེལ་བའི་གི་ལོ་རྒྱུས་དེ་སྲུང་སྐྱོབ་བཟོ་ཡ་ཆེད་དུ། ང་རང་གི་ཅིག་དུས་ཚོད་དང་གནས་སྟངས་ཡོད་མེད་ལ་མ་ལྟོས་པའི་བརྙན་བཟོ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་བྱེད་དུས་འདི་ཚོ་ཅིག་བོད་ཀྱི་རྩ་དོན་འཐབ་རྩོད་ལ་ཕན་ཐོགས་འདུག་དགོངས་པ་ཡིན་ན། ངའི་བརྙན་ལམ་འདི་དེ་ནི་ཅིག་བརྒྱུད་སྤེལ་བྱེད་ཡ་དང་། ཨ་ནི་ངའི་བརྙན་འདི་ཚོ་ཅིག་མི་གཞན་དག་ལ་ཕར་ཁྱབ་བསྒྲགས་དང་བརྒྱུད་སྤེལ་གནང་རོགས་གྱིས་ཞུ་ཡ་ཡིན། དེ་ནི་བཀའ་དྲིན་ཆེ།